ལ་རང་དོན་པའི་གི་ཚོགས་པ་འདིའི་ནང་ཁུལ་གྱི་ལྷན་རྒྱས་རྣམ་པ་ཡོད། དེ་ནས་ཕྱི་སྡེ་དགེ་སྲོག་རླུང་ཚོགས་པ་ཟེར་གྱི་དེ་གི་དེ་ནས་ཁམས་སྡེ་དགེ་གཙོ་བོ་བྱས་པ་ཅིག་གི་ས་ཁུལ་མང་པོ་ལ་དེ་ནས་དགེ་གྲོགས་མང་པོ་དགེ་བའི་སྐུལ་མ་མང་པོ་དེ་ནས་སྐུ་གསུང་ཐུགས་རྟེན་བཞེངས་རྒྱུ་སོགས་རྣམ་དཀར་དགེ་བའི་གི་ལས་དེ་ལ་ཕྱོགས་དང་རིས་སུ་མ་ཆད་པའི་གི་དེ་ནས་སངས་རྒྱས་ཀྱི་བསྟན་པ་སྤྱི་དང་བྱེ་བྲག་སོ་སོ་ལ་ཕན་པ་དང་། དེ་ནས་འགྲོ་བ་མི་ཙམ་མ་ཟད་དེ་ནས་འགལ་མེད་བྱ་མེད་དུད་འགྲོ་སྲོག་ཆགས་ཀྱི་ཚེ་སྲོག་ལ་ཡང་ཕན་པ་ཆེན་པོ་བྱུང་བ་རེད། དེ་ནས་ཆེས་དགའ་འོས་པ་སྤྲོ་འོས་པ་རྗེས་སུ་ཡི་རང་བྱ་འོས་རྗེས་སུ་ཡི་རང་བྱ་འོས་པའི་གི་དེ་འདྲའི་གི་ལས་ཀ་ཅིག་རེད། དེ་ནས་ད་རིང་ཡིན་ན་ས་ག་ཟླ་བའི་གི་དུས་ཚོད་ང་ཚོ་ནང་པ་སངས་རྒྱས་པའི་གི་ཆོས་ལུགས་པ་ཅིག་ལ་མཚོན་ན་དེ་ནས་དུས་ཆེན་ཁྱད་པར་ཅན་རེད། རྒྱུ་མཚན་དེ་བདག་ཅག་གི་སྟོན་པ་བཅོམ་ལྡན་འདས་སྐུ་འཁྲུངས་པ་དང་སངས་རྒྱས་པ་མཐར་མྱ་ངན་ལས་འདས་པའི་གི་ཚུལ་བསྟན་པའི་གི་དུས་ཆེན་གསུམ་ཟླ་བ་འདིའི་ནང་ལ་འཛོམས་པའི་གི་དུས་ཆེན་གསུམ་འཛོམས་ཀྱི་ཟླ་བ་དུས་ཁྱད་པར་ཅན་རེད། འདིའི་ནང་དུ་དགེ་སྒྲུབ་སྡིག་སྤོང་ཅི་དང་ཅི་བྱས་ན་འགྱོད་བཤགས་ཡང་འབུམ་འགྱུར་དུ་འགྲོ་བ་ཡང་གསུངས་པ་རེད། དེ་ཡིན་དུས་དེ་ནས་དགེ་ལས་རང་དོན་པའི་གི་ཚོགས་པའི་ལྷན་རྒྱས་ནང་ལ་ཡང་མི་གྲངས་ཕལ་ཆེར་100་ལྷག་དེ་འདྲ་བ་དེ་ནས་ད་རེས་ཟླ་བ་འདིའི་ནང་ཤ་དེ་ནས་དཀར་ཟས་ལ་ལོངས་སྤྱོད་དམར་ཟས་སྤང་མཁན་དེ་འདྲ་མང་པོ་ཡོད་པ་དེ་དེ་ནས་ཚོགས་པ་འདི་གི་ཚོགས་གཙོ་ནས་བརྗོད་དེ་རང་གི་ཡང་དེ་འདྲའི་གོ་ཐོས་བྱུང་། དེ་ནས་དེ་ལས་རྗེས་སུ་ཡི་རང་དང་ལྷན་དུ་བསྔོ་བ་དང་སྨོན་ལམ་ཟེར་དེ་འདྲ་ཡིན། དེ་ནས་དེ་དགེ་བ་ཡང་སྟོབས་ཆེན་པོ་དང་དེ་ནས་མི་རིགས་གཞན་དང་གཞན་དག་ལ་ཡང་མིག་དཔེ་ལྟ་སའི་གི་དེ་ནས་དངོས་པོའི་གི་སློབ་གསོ་དེ་འདྲ་ཅིག་ཀྱང་འགྱུར་དུས་རང་གི་དགེ་བ་སྒྲུབ་པ་མ་ཟད་རང་གི་དགེ་བ་དེ་ནས་དམར་ཟས་སྤང་རྒྱུ་དགེ་བ་སྒྲུབ་པ་དེ་ལ་བརྟེན་ནས་མི་གྲངས་མང་པོ་ཅིག་ལ་ཡང་སྐུལ་མ་གི་ཚུལ་དུ་ཕན་ཐོགས་ཆེན་པོ་འགྲོ་སྲིད་ཡོད་རེད། དེ་ནས་དེ་ཡིན་དུས་དེ་མ་རྗེས་སུ་ཡི་རང་ཞུ། དེ་ནས་ཕྱི་སྲོག་གཅོད་གང་ལས་སྡིག་གཞན་མེད་ཟེར་བཅོམ་ལྡན་འདས་ཀྱིས་སྲོག་གཅོད་པ་ལས་ལྷག་ཚད་ཀྱི་སྡིག་པ་དེ་གང་ཡང་མེད་པ་ཅིག་རེད། དེ་ནས་དེ་ཡིན་དུས་སྲོག་གཅོད་རྒྱུ་དེ་ང་ཚོ་འགྲོ་བ་མི་གི་དུད་འགྲོ་རིགས་ཀྱི་སྲོག་ཆགས་ཐམས་ཅད་ལ་དེ་ནས་སྲོག་གཅོད་རྒྱུ་ཅིག་ཡིན་ཤོག་ཤོག་དང་བསད་རྒྱུ་ཅིག་ཡིན་ཤོག་ཤོག་དེ་ནས་བསད་ཆོག་ཤོག་ཤོག་དེ་ནས་ཟ་ཆོག་ཤོག་ཤོག་དེ་འདྲ་གི་གོམས་གཤིས་ངན་པ་ཅིག་དེ་འདྲ་ཅིག་འགྲོ་བ་མི་དེ་ལས་ཆགས་བསྡད་ཡོད་པ་རེད། དེ་ཡང་གོམས་གཤིས་ངན་པ་ཅིག་རེད་མ་གཏོགས་ཕྱི་ནས་དམར་ཟས་དེ་ནས་ཤ་དང་ཁྲག་ལ་སོགས་པ་དེ་འདྲ་མ་ཟོས་པ་ཡིན་ན་ང་ཚོ་མི་རིགས་འདི་འཚོ་ཐབས་མེད་པ་ཅིག་དང་བསྡད་ཐབས་མེད་པ་ཅིག་དེ་ནས་མི་རིགས་འདི་གི་ཚེ་སྲོག་ཤོར་འགྲོ་རྒྱུ་ཅིག་མི་རིགས་འདི་གི་རིག་གནས་དང་གོམས་གཤིས་ཐམས་ཅད་ཤོར་འགྲོ་རྒྱུ་ཅིག་དེ་འདྲ་ཡིན་མ་རེད། དེ་ཡིན་ན་ཡང་ཕ་མེས་ཡང་མེས་ཀྱི་དུས་ནས་ད་དེ་ནས་ཤ་ཟ་རྒྱུ་དེ་འདྲ་གི་སྲོལ་དང་གོམས་གཤིས་ངན་པ་ཅིག་ཆགས་ཚར་དུས་བུ་རྒྱུད་ཨ་རྒྱུད་ཞང་རྒྱུད་ཐམས་ཅད་ཀྱིས་ཡང་དེ་ནས་སྤོང་མི་ཐུབ་པ། སྤོང་ན་ཡང་ཡུན་རིང་པོ་དང་བརྟན་པོ་སྤོང་མི་ཐུབ་པ་དེ་འདྲ་གོམས་གཤིས་ངན་པ་ཆགས་རྒྱུ་དེ་ཆེས་ཡིད་ཕངས་པའི་གནས། དེ་ནས་བསམ་བློ་ཡང་གཏོང་བྱེད་འོང་དུས་དེ་འགྱོད་པ་བྱེད་དགོས་པ་དེ་འདྲ་ཅིག་དངོས་གནས་དྲང་གནས་ཡིན་པ་རེད། དེའི་རྒྱུ་མཚན་དཔེར་ན་ང་ཚོ་གི་མི་རིགས་འདི་གི་ཤ་གཏན་ནས་མི་ཟ་མཁན་ལྟ་བུ་ཅིག་ཡིན་ན་མི་རིགས་འདི་ཚེ་ཐག་རིང་བ་དང་ལུས་ཁམས་དྭངས་བ་དེ་ཡང་དགེ་མཚན་མང་པོ་ཅིག་ཚེ་འདི་ལ་ཡང་ཡོད་ཐག་ཆོད་པ་ཅིག་རེད། དེ་མ་གཏོགས་མི་རིགས་འདི་ཤ་མ་ཟོས་ན་ཚེ་ཐུང་བ་ལྟ་བུ་དེ་ནས་ལུས་ཁམས་མ་རངས་པ་ལྟ་བུ་དེ་འདྲ་དེ་ནི་བསམ་མནོ་ཨ་གཏོང་ཡང་གཏོང་ག་འདྲ་ཞིག་བྱས་ན་འོང་མེད་ཁག་ཁག་ཅིག་དེ་མ་ཡིན་ཁག་ཁག་ཅིག་དེ་100%ཐམ་པ་དེ་དེ་འདྲ་རེད་བསྡད་ཡོད་རེད་བསམ་འདུག་དེ་ནི་དེ་ཡིན་དུས་སྡིག་པའི་གོམས་གཤིས་ངན་པ་ཆགས་རྒྱུ་དེ་ནི་ཡིད་ཕངས་པའི་གནས་ཡིན་པའི་རྒྱུ་མཚན་དང་དེ་ནི་རང་རང་སོ་སོ་ལ་གྱོང་ཁ་ཆེན་པོ་བྱུང་ཡོད་རེད། དེ་རྒྱུ་མཚན་ཅི་རེད་ཟེར་ན་ད་ལྟ་དུད་འགྲོ་རིགས་ཀྱི་སྲོག་ཆགས་བསད་རྒྱུ་དང་ཤ་ཟ་རྒྱུ་དེ་འདྲ་བྱེད་དུས་ཁེ་བཟང་ཅིག་དྲན་སྲིད་ཡོད་རེད། དེ་ཡིན་ན་ཡང་མཐའ་མཇུག་ལ་རང་ཕངས་པའི་གནས། མཐའ་མཇུག་ལ་རང་ཕངས་པ་ཅིག་དེ་ནི་རང་གི་ཚེ་སྲོག་གི་བུ་ལོན་སྤྲད་དགོས་པ་ཅིག་ཤ་ཁྲག་གི་བུ་ལོན་སྤྲད་དགོས་པ་ཅིག་དེ་འདྲའི་དེ་ནི་100%ཐམ་པ་ཏན་ཏན་འོང་ངེས་ཅན་གྱི་དེ་འདྲ་ཅིག་རེད་འདུག་དེ་ནི་རང་ཕངས་ཁ་ཆེན་པོ་ཅིག་བྱུང་བ་རེད། དེ་ནི་དེ་ཡིན་དུས་སྤྱི་ཚོགས་རྙིང་པ་དང་དེང་སང་གི་དུས་གཉིས་དེ་འཚོ་བ་སྤྱོད་སྟངས་དང་དེ་ནི་མི་གི་བསམ་མནོ་གཏོང་སྟངས་དང་མི་གི་ལུས་ཁམས་དང་ཚེ་སྲོག་གནས་སྟངས་ཡང་མ་འདྲ་བ་ཡིན་པ་རེད། དེ་ནི་དེ་ཡིན་དུས་ད་ལྟ་གི་དུས་བབ་འདི་ལྟ་བུ་ལ་ཆ་མཚོན་ན་དེ་ནི་དམར་ཟས་དེ་སྤངས་ནས་དཀར་ཟས་ལ་རོལ་པ་བྱས་ན་དེ་ནི་སྔོ་ཚལ་གྱི་རིགས་ཤིང་ཏོག་གི་རིགས་འབྲུ་གི་རིགས་ཕལ་ཆེར་ཤ་ལ་སྲེད་པ་དང་ཆགས་པ་དེ་གང་སོང་བ་ཅིག་རེད་མ་གཏོགས་ཤ་ལས་ཞིམ་ཚད་དེ་ནི་ཁྲག་ལས་མངར་ཚད་དེ་འདྲ་བའི་གི་རོ་བཅུད་ཀྱི་ཐོག་ལ་བསམ་མནོ་གཏོང་ན་འདྲ། དེ་ནི་དེ་ཡང་ཤ་ཁྲག་གི་ཟ་མ་ལས་ཀྱང་ལྷག་ཚད་ཀྱི་ཟ་མ་མང་པོ་ཕྱི་ནས་ཡོད་དང་ཡོད་བཞིན་པ་དར་དང་དར་བཞིན་པ། དེ་ཡང་རྙེད་དཀའ་བ་མ་ཡིན་པ་རྙེད་སླ་བ། དེ་ནས་ཆུ་འགྲོ་སོང་ཆེན་པོ་མ་ཡིན་པ་ཆུ་འགྲོ་སོང་ཆུང་ཆུང་ཡིན་པ། དེ་ཡིན་དུས་ཤ་ལ་དམིགས་བསལ་ཞིག་ཞེན་དགོས་ཟེར་དང་ཟ་མ་གཞན་དག་ལ་བཟང་དགོས་ཟེར་ཅི་གང་ཡང་ཡོད་ཡིན་ས་མ་རེད། དེ་ཡིན་ན་ཡང་དེ་ནས་ཤ་ལ་སྲེད་པ་དང་ཆགས་པ་དེ་གིས་དེ་ནས་ཤ་ཡི་རོ་ལ་བརྐམ་སྲེད་དང་ཞེན་ཆགས་དང་སྲེད་ཆགས་ཀྱིས་དེ་ནས་དམར་ཟས་ཀྱི་རིགས་ཟ་རྒྱུ་མེད་ན་དཀར་ཟས་དེ་ནས་དཀར་ཟས་གཉིས་པ་ནི་མི་འགྲོ་འདུག་པ་ལྟ་བུ་དེ། དེ་ནས་དེ་འདྲའི་བྱས་ནས་སྲེད་ཆགས་དང་ཞེན་ཆགས་ཀྱི་དབང་དུ་ཡིན་ས་རེད། དེ་མ་གཏོགས་ཡུལ་ཁོ་རང་གི་ངོས་ནས་དེ་ནས་ཤ་ལ་ལྷག་པ་ཞེན་དགོས་ཟེར་དང་རོ་མངར་དགོས་ཟེར་འབྲུ་རིགས་ཀྱི་ཟ་མ་དཀར་ཟས་ཀྱི་ཟ་མ་གཞན་དག་ལ་དེ་ནས་ཤ་དང་འདྲ་བའི་གི་རོ་དང་ནུས་པ་མེད་བསྡད་པ་ལྟ་བུ་དེ་འདྲ་གཏན་ནས་ཡིན་ས་མ་རེད། དེ་ཡིན་དུས་དེ་ནས་ཞེན་པ་དེར་སྤང་ཆེ་ཐུབ་དང་ཆུང་ཐུབ་བྱས་ནས་དེ་ནས་མི་སྤང་སྤང་བྱས་ཕྱི་ལ་བསམ་བློ་གཏོང་དགོས་ན་མི་རིགས་འདི་གི་དེ་ནས་མི་རབས་རྗེས་མ་ནས་རྗེས་མ་ལ་ཤ་ཁྲག་ལ་ལོངས་མི་སྤྱོད་ནས་དཀར་ཟས་ལ་རོལ་ཐུབ་པ་ཅིག་འོང་ན་འཛམ་བུ་གླིང་དུ་ཡང་མི་རིགས་གཞན་དང་མ་འདྲ་བ་དེ་ནས་ཁ་ཟས་ཀྱི་ཐོག་ལ་གཙང་སྦྲ་གི་མི་རིགས་ཅན་གྱི་གཙང་སྦྲ་དེ་བླ་ན་མ་མཆིས་པ་སུ་གང་དང་འགྲན་ཟླ་མེད་མཁན་དང་གཟི་བརྗིད་ཆེན་པོ་ཅིག་འགྲོ་རྒྱུ་དེ་ཏན་ཏན་ཡིན་པ་རེད། དེ་ནས་ཕྱི་ཟས་ཟ་མ་དེ་འདྲ་ལས་ང་ཚོས་གཙང་སྦྲ་མང་པོ་ཅིག་དགོས་རེད་ཟེར། དེ་ནས་གཙང་སྦྲ་མེད་པ་དྲི་མ་དང་སྣོད་དྲི་མ་ཅན་ཟས་ཕར་དེ་ནས་གཙང་སྦྲ་ཡག་པོ་མེད་པ་དེ་འདྲ་དེ་ཟ་ཉན་མེད་པ་དེ་ནས་ཟ་འདོད་མེད་པ་དེ་འདྲ་ཅིག་མི་ཚང་མ་གི་བརྩི་སྲིད་ཡོད་རེད། ཡིན་ཡང་ཡིན་རེད། དེ་ཡིན་ནའང་བསམ་བློ་གཏོང་ཕྱོགས་གཅིག་བྱས་དགོས་ན་ཟ་མ་གི་ནང་ལ་ཤ་དང་ཁྲག་ལ་སོགས་པ་འདྲེས་ཚར་དུས་དེ་ནས་ཟ་མ་དེ་ལ་གཞན་ལྷག་པོ་གཙང་སྦྲ་ཅི་བྱེད་གང་བྱེད་ཅི་ཡང་མེད་པ་ལྟ་བུ་ཅིག་བསམ་བློ་གཅིག་གཏོང་དགོས་ན་དེ་འདྲ་ཤ་དང་ཁྲག་ཟེར་རྒྱུ་དེ་ནི་སེམས་ཅན་གཅིག་སེམས་ཅན་དེ་གི་དེ་ནས་ཕྱོགས་གཅིག་ལ་བསམ་བློ་གཏོང་དགོས་ན་མི་གཙང་བ་ཅིག་དེ་ནས་ཤ་དང་ཁྲག་དང་རྣག་དང་ཞག་ཟེར་བ་འདྲ་ཚིལ་ཟེར་བ་འདྲ་དེ་འདྲ་ཅིག་ཟ་མ་དེ་འདྲས་ཚར་དུས་དེ་ཟ་མ་དེ་ལ་གཙང་སྦྲ་དྲང་མོ་ཅིག་བྱེད་ཡིན་ཟེར་ཟེར་གི་ཅི་བྱེད་མེད་འདུག་པ་ལྟ་བུ་འདྲ་ཅིག་བསམ་བློ་དེ་འདྲ་ཅིག་ལ་བཏང་ནས་ཡང་ཤ་ཟ་རྒྱུ་དེ་ལ་དེ་ནས་ཉུང་རུ་ནས་ཉུང་རུ་གཏོང་རྒྱུ་ཅིག་དེ་ནས་ཤ་ལ་སྲེད་པ་དང་ཆགས་པ་དེ་མགོ་དམའ་རུ་ནས་དམའ་རུ་གཏོང་རྒྱུ་ཅིག་ད་དེ་འདྲ་དེ་ལ་སློབ་དགོས་རྒྱུ་དེ་གལ་ཆེན་པོ། ལ་ལ་གིས་ཟེར་ན་ཤ་མ་ཟོས་པ་ཡིན་ན་དེ་ནི་མི་རིགས་འདི་འཚོ་མི་ཐུབ་པ་འདྲ་ཅིག་མི་རིགས་འདི་ཡི་གི་ཁྱད་ཆོས་མེད་པ་འདྲ་ཅིག་དེ་འདྲ་ཅིག་འགྱུར་འགྲོ་སྟངས་ཤར་ནས་དེ་ནས་ཡང་ཤ་ཟ་དགོས་རེད་ཟེར། དམར་ཟས་དར་བ་མ་ཡིན། དཀར་ཟས་དར་བ་མ་ཡིན། དམར་ཟས་དར་བ་ཡིན་ཟེར་ནས་ཡང་མང་ཆེ་ཤོས་ཀྱིས་ཤ་བཅད་རྒྱུ་དང་ཤ་མི་ཟ་རྒྱུ་དེ་འདྲ་བྱེད་དུས་ཡང་དམིགས་བསལ་གྱི་ཡང་ཤ་ཟ་རྒྱུ་དང་དེ་ནས་ཤ་ཟོས་ན་ཕན་ཐོགས་ཆེན་པོ་ཅིག་དེ་འདྲ་ཡང་བཤད་མཁན་དང་དེ་ནས་དེ་འདྲ་གི་བྱ་བ་སྤྱོད་པ་བཟོ་མཁན་ཡང་མང་པོ་ཡོད་རེད། དེ་ཡིན་ན་ཡང་སྤྱིར་ཆོས་དགེ་བ་ཅི་དང་ཅི་ལ་ཡིན་ན་བརྟག་དཔྱད་གཏོང་བསམ་བློ་གཏོང་ཆོག་པ་རེད། མི་ཆོག་པ་ཅི་གང་ཡང་ཡོད་མ་རེད། དེ་འདྲ་བསམ་བློ་གཏོང་དེ་འདྲ་སྐད་ཆ་བཤད་ན་ང་དེ་ལ་སྤྲོ་ལངས་དགོས་པ་དང་ང་ཁྱི་དགོས་པ་ལྟ་བུ་དེ་འདྲ་ཅི་མ་རེད། དེ་ཡིན་ནའང་སོ་སོས་རྒྱུ་མཚན་གྱི་ཐོག་ལ་བསམ་བློ་གཏོང་དགོས། རྒྱུ་མཚན་གྱི་ཐོག་ལ་བསམ་བློ་གཏོང་དུས་དཔེར་ན་ང་ཚོ་བོད་མི་རིགས་ཆ་མཚོན་པ་ཡིན་ན་ཤ་འདི་མ་ཟོས་པ་ཡིན་ན་དེ་ནི་མི་རིགས་གཞན་དག་གི་རྗེས་ལ་འཁུར་འགྲོ་རྒྱུ་འདྲ་འདྲ། དེ་ནས་བོད་མི་ཁྱིམ་ཚང་མི་ཚང་ཐམས་ཅད་དཔལ་འབྱོར་མེད་པ་ཆགས་འགྲོ་རྒྱུ་དང་། དེ་ནས་གཟུགས་ཡག་པོ་མེད་པ་ཚེ་རིང་པོ་མེད་པ་ལྟ་བུ་འདྲ། རྒྱུ་མེད་པ་ལྟ་བུ་འདྲ་འདྲ། དེ་ནས་གྱོང་གུད་དྲག་མོ་རག་འགྲོ་རྒྱུ་འདྲ། དེ་འདྲ་ཅི་གང་ཡང་ཡོད་མ། དེ་འདྲ་ཡོད་དང་མེད་དེ་བསམ་བློ་གཏོང་དགོས། དེ་ནས་དམར་ཟས་ལ་ལོངས་སྤྱོད་འདུག་དུས་དེ་ནས་ལྷག་པ་ཚེ་འདི་ལ་ཆོས་ལ་བསམ་བློ་ཅིག་མ་གཏོགས་ཚེ་འདི་ལ་བསམ་བློ་གཏོང་དགོས་ན་ཁེ་བཟང་ཚེ་འདི་ཚེ་རིང་ཟེར། ལུས་པོ་ཡག་ཟེར། ཁྲག་ཡང་མོ་འགྲོ་ཟེར། དེ་ནས་བདེ་སྐྱིད་འོང་ཟེར་འདྲ་དེ་འདྲ་ཅི་གང་ཡང་ཡོད་མ་རེད། ལུས་ཀྱི་འཕྲོད་བསྟེན་གྱི་ཐོག་ལ་བྱས་ན་སྨན་པ་དང་ཚན་རིག་པ་ཆེད་མཁས་པ་མཁས་ཅན་དེ་རྣམས་ཀྱིས་ཡང་ཤ་དང་ཁྲག་གི་དེང་སང་དེ་ནས་ལུས་ལ་ཁྲག་གད་མོ་རེ་རྒྱུ། དེ་ནས་ཁྲག་མཐོ་རུ་འགྲོ་རྒྱུ། དེ་ནས་ཁྲག་གི་རིགས་ཀྱི་ནད་གཙོ་བོ་བྱས་པ་ནད་རིགས་མང་པོ་འོང་རྒྱུ་ཡོད། དེ་མ་ཡིན་པ་སྲོག་ཆགས་འདྲ་མི་འདྲའི་ཤ་ལ་བརྟེན་ན་ཡང་དེ་ནས་དུག་རིགས་ཀྱི་ནད་མང་པོ་སླེབས་འོང་རྒྱུ་རེད། དེ་ཡིན་དུས་ཁོ་དེ་ནས་ག་ཚད་ཅིག་ཟ་རྒྱུ་ཉུང་ན་ག་ཚད་ཅིག་ཟ་མ་དགོས་ན་དེ་ཚད་དེ་ནས་ལུས་དེ་རྩ་དང་ཁྲག་ཁམས་དྭངས་པ་འགྲོ་རྒྱུ་ཅིག་རྩ་དང་ཁྲག་ཁམས་དྭངས་པ་སོང་ན་ཚེ་ཡང་དེ་ལྟར་རིང་འོང་རྒྱུ་ཅིག་དེ་འདྲ་ཅིག་པ་དེ་གཏན་འབེབས་མང་པོ་བྱེད་སྲིད་ཡོད་རེད། དེ་ནས་འཇིག་རྟེན་འདིའི་ཐོག་ལ་བསམ་བློ་གཏོང་དགོས་ན་དཀར་ཟས་སྤྱོད་དམར་ཟས་སྤྱོད་ཟེར། དཀར་ཟས་དམར་ཟས་སྤངས་ཏེ་དཀར་ཟས་དེ་དེ་ནས་ཡོངས་རྫོགས་ཀྱི་དེ་འདྲ་སྤྱོད་ཐུབ་པ་ཅིག་ཡིན་ན་ནི་ཕྱི་ཚེ་འདི་དང་ཕྱི་མ་གཉིས་ཀ་ལ་ཕན་པ་མ་གཏོགས་གནོད་པ་གཏན་ནས་མེད་པ་རེད། ཁྱད་པར་དུ་དུད་འགྲོའི་རིགས་ཀྱི་སེམས་ཅན་གྱི་ཚེ་སྲོག་དེ་མ་འཕྲོག་པ་ཤ་དང་ཁྲག་ལ་སོགས་པ་དམར་ཟས་དེ་བཟོ་རྒྱུ་མེད་རེད། དེ་ནས་ཕྱི་ནས་བསམ་བློ་གཏོང་དགོས་ན་དུད་འགྲོའི་རིགས་ཀྱི་སྲོག་ཆགས་དེ་བསད་མི་དགོས་པ་ཅིག་དང་བསད་རྒྱུ་མེད་པ་ཅིག་མི་བསད་པ་ཅིག་དེ་འདྲ་ཅིག་འོང་དགོས་ན་དེ་ནས་ཤ་ཟ་མཁན་དེ་མེད་པ་ཅིག་རེད་ཐུབ་ཀྱི་རེད། ཤ་ཟ་མཁན་དེ་མེད་ལེ་རེད་སོང་ན་དེ་ནས་ཤ་ཉོ་མི་ཡོད་རྒྱུ་མ་རེད། ཤ་ཉོ་མི་མེད་ན་ཤ་བཙོང་མི་ཡོད་ཀྱི་མ་རེད། ཤ་མི་མེད་ན་དེ་ནས་ཟོག་སེམས་ཅན་དེ་ནས་ཉ་རིགས་འབུ་རིགས་དེ་ནས་བྱ་དང་ཕག་ཟེར་མཁན་འདྲ་དེ་འདྲ་གི་ཉམ་ཐག་གི་སེམས་ཅན་དེ་གི་ཚེ་སྲོག་བཅད་དོན་ཡོད་མ་རེད། དེའི་སྐེ་བཅད་དོན་ཡོད་མ་རེད། དེ་ནས་ཤ་དེ་ཚོང་འབྲེལ་མེད་ན། དེ་འདྲ་ཡིན་དུས་སྤྱི་ལ་བསམ་བློ་གཏོང་དགོས་ན་ཤ་ཟ་མཁན་དེ་ག་ཚད་མང་ན་སྲོག་བཅད་མཁན་དེ་ག་ཚད་མང་ན་མང་རུ་མང་རུ་ཡང་འགྲོ་གིན་ཆེ་རེད། དེ་རིང་ང་ཚོའི་ལུང་པ་ནང་མི་གཅིག་གིས་དེ་རིང་ཤ་མ་ཟོས་ན་ཤ་བཙོང་མཁན་གྱིས་དེ་རིང་ཡང་ཤ་ཅུང་ཟད་མི་སོང་ཆེ་རེད། མི་གཉིས་ཀྱིས་མ་ཟོས་ན་ཡང་དེ་ལས་མི་སོང་ཆེ། མི་10་མི་100་མི་1000་གིས་ལུང་པ་དེའི་ནང་གྲོང་ཁྱེར་དེའི་ནང་ཤ་མ་ཟོས་ན་ཤ་བཙོང་མཁན་ཚོས་དེ་རིང་དེ་ནས་ཤ་དེ་ཚད་ཀྱིས་མི་སོང་ན་ལྷག་འོང་རེད། དེ་ཚད་ཀྱིས་ལྷག་འོང་དུས་ཚད་ཀྱིས་ལྷག་འོང་དུས་དེ་ནས་སང་ཉིན་བྱ་དང་ཕག་ལ་སོགས་པ་ད་བསད་རྒྱུ་བསད་ཚར་རེད། དེ་ཡིན་ན་ཡང་ད་དུང་བསད་རྒྱུ་མང་པོ་ཡོད་ར་བཤད་ར་ནང་དེ་དེ་ནང་ཚེ་ཐག་ཉི་མ་རེ་རེ་གཉིས་རེ་ཐ་མ་རིང་ཟད་བྱེད་སྲིད་ཡོད། དེ་རིང་དུས་སྟོན་ཆེན་པོ་ཡིན་ཟེར། དེ་ནས་མི་གྲངས་མང་པོ་ཅིག་གིས་ཤ་ཟ། ཤ་ཟོས་དུས་དེ་ནས་ཤ་མང་པོ་ཅིག་ཉོ་འགྲོ་ཟེར་རོ། ཉོ་འགྲོ་དུས་དེ་ནས་ཤ་བཙོང་མི་ནང་གི་དེ་རིང་ཤ་གང་ཡོད་ཡོད་པ་ཐམས་ཅད་ཚོང་ཚར་དུས་སང་ཉིན་བྱ་དང་ཕག་ལ་སོགས་པ་ག་ཚད་ཡོད་ན་དེ་རྣམས་ཡང་མང་པོ་ཅིག་བསད་རྒྱུ་ཅིག་ཡིན་རེད། དེ་རིང་ཤ་མང་པོ་ཅིག་ཡོད་ལས་ཤ་དེ་མ་སོང་ན་སང་ཉིན་ཐ་མ་བྱ་དང་ཕག་དེ་གི་སང་ཉིན་ཚེ་རིང་ཟད་ཞིག་རེད། དེ་ནས་ཁྲ་ཁྲ་ལས་དེ་འདྲ་ལ་བསམ་བློ་གཏོང་འདུག་དུས་ཚོང་ར་དང་བཤས་ར་གི་ནང་དུ་ཁྲོམ་ར་གི་ནང་དུ་ཤ་ཉོ་རྒྱུ་ལ་ཡང་ཉེས་དམིགས་ཆེན་པོ་ཡོད་རེད། དེ་བསད་ཚར་ས་ད་ཁོ་ཡག་ནི་ལོངས་རྒྱུ་མེད། ང་ཡང་ཟོས་ན་མ་ཟོས་ན་གཅིག་པ་གཅིག་རྐྱང་རེད། ཁོ་ནི་བསད་ཚར་ཟེར་བསམ་ནི་འདྲ་ཅིག་ཧོ་སི་ཀ་ལྟོས་ཤོག་དུ་དེ་འདྲ་ཅིག་དངོས་པོ་ཡོད་རེད། དེ་ཡིན་ན་ཡང་ཞེ་བཞི་ཞེ་བཞི་ལ་བསམ་བློ་གཏོང་རྩིས་སྤྲོད་རྒྱག་འདུག་རྒྱུ་ན་དེ་རིང་ངས་བྱ་ཤ་དང་ཉ་ཤ་འདྲ་འདྲ་དེ་དེ་འདྲ་མ་ཉོས་ན་ཚོང་པ་ཁོ་གི་ཡང་དེ་རིང་ངས་ཉོ་རྒྱུ་དེ་ཚོང་ཡོད་མ་རེད། མི་གཞན་གྱིས་ཡང་མ་ཉོས་ན་མི་གཞན་གྱིས་ཉོ་རྒྱུ་དེ་ཚོང་ཡོད་མ་རེད། ཚོང་མེད་ཚར་དུས་སང་ཉིན་བྱ་ར་དང་ཉ་ར་གི་ནང་ལ་ཡང་ཁ་ཚོང་གི་ཉ་དང་བྱ་གི་ཤ་མ་ཚོང་བཞིན་དུ་སང་ཉིན་བྱ་དང་ཉ་བསད་ལེ་མ་རེད་ལ། དེ་དེ་འདྲ་ཡིན་དུས་འགྲོ་བ་མང་པོའི་གི་ཚེ་སྲོག་ལ་དངོས་དང་བརྒྱུད་པའི་སྒོ་ནས་གནོད་པ་དེ་འགྲོ་འདུག་ཟེར་རེད། ད་དེ་འདྲའི་བསམ་བློ་གཏོང་མི་ཤེས་རྒྱུ་དང་གཏོང་མི་ཤེས་མཁན་ཅིག་ཡོད་རྒྱུ་མ་རེད། དེ་ཡིན་ན་ཡང་ད་དེ་ནས་ཤ་ཟ་རྒྱུ་དེ་ལ་ཉུང་རུ་ཉུང་རུ་བྱས། ག་ས་ཡིན་ན་ཉུང་ཐུབ་དགོས་པ་རེད། ག་ས་ཡིན་ན་ཉུང་རུ་ཉུང་རུ་བྱས། དཀར་ཟས་དེ་ལ་གཅིག་ཟ་གཅིག་སློབ་སྦྱོང་བྱས་གཅིག་སློབ་འདུག་དུས་དེ་ནས་གོ་ཅིག་ཤ་དེ་ཡུན་རིང་པོ་བྱས་བྱས་ཐུབ་ཐུབ་བྱས་བྱས་ཐུབ་ཐུབ་བྱས་དེ་ནས་ཤ་ཟ་མི་དགོས་ལས་ཤ་མ་ཟོས་ན་ད་ནི་འགྲོ་རྒྱུ་དང་འདུག་རྒྱུ་དང་ལས་ཀ་བྱེད་རྒྱུ་སྐྱིད་པོ་གཏོང་རྒྱུ་ཡོད་ད་ཟེར་བསམ་ནས་ཅིག་དེ་འདྲ་གི་གོམས་གཤིས་ཅིག་དེ་འདྲ་གི་བསམ་བློ་ཅིག་དེ་ཆགས་ཐུབ་རྒྱུ་དེ་གལ་ཆེན་པོ་སྤྲང་མོ་ཡིན། དེ་ནས་དེ་འདྲ་ཡིན་དུས་ཤ་སྤོང་དུས་སྲོག་གཅོད་པ་སྤོང་བ། དེ་ནས་ཚེ་ཐར་གཏོང་བ་དེ་འདྲ་ཡང་ཆ་གཅིག་ཏུ་ཤ་སྤོང་རྒྱུ་ཉིད་ཀྱིས་གྲུབ་བསྡད་ཡོད་པ་རེད། དེའི་རྒྱུ་མཚན་གྱིས་དེ་ནས་སྲོག་རླུང་ཚོགས་པ་གི་ནང་ལ་ཕྱི་ནས་ཤ་ཟ་རྒྱུ་ཉུང་སུ་ཡོད་རེད། ཤ་བཅད་མཁན་ཡང་མང་སུ་ཡོད་རེད། དེ་ནས་མ་ཟད་ལས་ཉམ་ཆུང་དུད་འགྲོ་གི་སྲོག་ཆགས་དེ་ནི་སྲོག་སློང་མཁན་དེ་ནས་སྲོག་སློང་མང་པོ་གཏོང་སུ་ཡོད་རེད། དེ་ཚོ་ཆེས་དངོས་སུ་སེམས་ཅན་ལ་ཕན། ལ་ལ་གི་ཟེར་དུས་བྱ་དང་ཉ་ལ་སོགས་པ་ཟོག་སེམས་ཅན་ལ་སོགས་པ་དུད་འགྲོ་གི་སྲོག་ཆགས་འདི་བསད་ན་ཕལ་ཆེར་དམྱལ་བ་ཉེས་པ་ཅི་ཡོད་མ་རེད་ཟེར། ངེད་རེ་ནི་མྱི་དང་འདྲ་མ་རེད། ཁོ་ཚོ་ཕལ་ཆེར་ངན་སོང་པའི་གི་ལུས་རེད་ཚར་དུས་སྡུག་བསྔལ་ཡོད་འདུག་རེད། དེ་ནས་ཚེ་མགྱོགས་པ་ཕར་རྫོགས་གི་རེད་ཟེར། དེ་འདྲ་ཡང་བསམ་བློ་གཏོང་མཁན་དང་དེ་འདྲ་སྐད་ཆ་བཤད་མཁན་སྤྱིར་བཏང་ཡོད་རེད། དེ་ཡིན་ན་ཡང་རྒྱུ་མཚན་ཞེ་གཅིག་ལ་ང་ཚོ་ཡང་བསམ་བློ་གཏོང་དགོས་རེད། དེ་འདྲ་སྐད་ཆ་བཤད་མཁན་ལ་བཤད་མི་ཆོག་ཟེར་མི་ཆོག་དོ་མཉམ་རེད་འདྲེ་རེད་དེ་འདྲ་ཟེར་གྱི་ཡོད་མ་རེད། བརྟག་དཔྱད་གཏོང་མི་ཆོག་གི་ཡོད་མ་རེད། བརྟག་དཔྱད་གཏོང་བསམ་བློ་གཏོང་གུ་ཡངས་པོ་ཟེར། དེ་ནས་སེམས་རྒྱ་ཆེན་པོ་ཞིག་བསམ་བློ་གཏོང་རྒྱུ་གལ་ཆེན་པོ་རེད། དེ་ཡིན་དུས་ཕྱི་ནས་དུད་འགྲོ་རིགས་ཀྱི་སེམས་ཅན་ལས་ཆ་སྙོམས་ཀྱི་ཐོག་ལས་དུད་འགྲོ་དེ་སྡུག་བསྔལ་ཆེ། མི་དེ་བདེ་སྐྱིད་ཆེ་བ་འདྲ་དེ་འདྲ་ཅིག་ཡིན་གསུངས་རེད། དེ་དེ་འདྲ་ཡིན་བསྡད་ཟིན་འདྲ་ཅིག་རེད་དེ་རེད། དེ་ཡིན་ན་ཡང་མི་ལ་ལ་དེ་སེམས་ལ་སྡུག་བསྔལ་སྤྲང་མོ་ཡོང་མཁན། ལུས་ལ་སྡུག་བསྔལ་སྤྲང་མོ་ཡོང་མཁན། དེ་ནས་ནད་ན་མཁན། དེ་ནས་དེ་འདྲ་གི་ཆེ་དུད་འགྲོ་ཕལ་ཆེ་ཚད་ལ་སྡུག་ཚད་གི་མི་ཡོད་རེད། སྡུག་བསྔལ་ཆེ་ཆུང་ཟེར་མི་ལ་སྡུག་བསྔལ་ཆེན་པོ་ཡོད། དེ་ནས་དུད་འགྲོ་ཚོ་རེ་ཡང་སྐྱིད་པོ་ཡོད་རེད། དུད་འགྲོ་དེ་ཉ་དང་བྱ་དང་སྦལ་པ་ལ་སོགས་པ་ཁོ་ཚོ་ལ་དེ་ནས་བཟའ་ཚེ་རོགས་ཟེར་མཁན་འདྲ། སྤོང་བུ་རྒྱུད་ཟེར་མཁན་འདྲ། ཁོ་ཚོ་ལ་ཁང་པ་ཟེར་མཁན་འདྲ། ཅ་ལག་ཟེར་མཁན་འདྲ། ཁུ་རུལ་སྤེལ་ཏེ་ཡོད་འདུག་རེད། ཁོ་དེ་ནས་སྐྱིད་པོ་ཞིག་འདུག་རྒྱུ། སོས་ལྟད་མོ་ཞིག་འདུག་རྒྱུ། ཕན་ཚུན་ཕོ་མོ་བརྩེ་དུང་ཟེར་མཁན་འདྲ། ཕལ་ཆེར་མི་དང་གཅིག་པ་འདྲ་རེད་དེ་རེད། ང་ཚོའི་མི་ཕར་ལྟ་འོང་དུས་དུད་འགྲོ་དེ་སྦྲུལ་དང་ཉ་དང་སྦལ་པ་ལྟ་བུ་རི་མོ་ཅིག་སེན་མོ་ཅིག་སྡུག་པོ་ཅིག་དེ་འདྲ་མཐོང་སྲིད་རེད། དེ་ཡིན་ན་ཡང་དུད་འགྲོ་རིགས་ཀྱི་སྲོག་ཆགས་དེ་ནང་གི་ང་ཚོ་ལ་ཚུར་ལྟ་འོང་དུས་མི་དེ་ཡང་རི་མོ་དྲང་མོ་ཅིག་དེ་ནས་ཕར་གྱེན་ལོང་འདྲ་ཞིག་འགྲོ་བསྡད་མཁན་ཅིག་དེ་ནས་ཁོང་ནང་གི་རི་མོ་མཐོང་ཟེར་ས་རེད། རི་མོ་མཐོང་ཟེར་དེ་རྒྱུ་མཚན་ཅི་རེད་ཟེར་ན་མི་ཡི་རིགས་ཀྱི་གང་ཟག་ཅིག་མི་ཅིག་མཐོང་འོང་དུས་དུད་འགྲོ་ཕལ་ཆེར་ཚེ་བྲོས་གི་འགྲོ། བཙོག་པ་དྲང་མོ་ཅིག་མཐོང་ཟེར་ས་རེད། མི་ཟེར་གྱི་ཁ་ནང་དྲང་མོ་ཅིག་ཕར་འདྲེ་འདྲ་ཞིག་ལྟ་འོང་མཐོང་འོང་ཟེར་ས་རེད། ཚུར་ལྟ་འོང་དུས་ཉ་འདྲ་འདྲ་སྦལ་པ་འདྲ་འདྲ་སྦྲུལ་འདྲ་འདྲ་དེ་འདྲ་གི་མི་མཐོང་ན་བྲོས་ཀྱང་ང་ཁྱི་རྒྱུ་སོགས་ད་དེ་འདྲ་མང་པོ་བཟོ་ཚིག་རང་དེ་རེད་མ་གཏོགས་དེ་ནས་དུད་འགྲོ་གི་མི་ལ་ཚུར་བརྩེ་དུང་ཡོད་མ་རེད། མི་གི་དུད་འགྲོ་ལ་ཕར་བརྩེ་དུང་ཡོད་མ་རེད། དུད་འགྲོ་ཁོ་རང་གི་ཕོ་མོ་ཐམས་ཅད་ལ་བརྩེ་དུང་ཡོད་རེད། བུ་རྒྱུད་ཡོད་རེད། ཚོང་ཡོད་རེད། དུད་འགྲོ་བྱ་དང་བྱི་ལ་སོགས་པ་ལ་ཚོང་མང་པོ་བརྒྱབ་ནས་ཤིང་ཕུག་གི་བྲག་ཁུང་ནང་བསྡད་ཡོད་པ་དེ་ང་ཚོ་མི་ནང་གི་མི་ཡུལ་དུ་ཁང་པ་མང་པོ་བཟོ་ནས་བང་བ་བཙུགས་འགེལ་བརྒྱབ་དེ་ནས་འདུག་རྒྱུ་དང་གཅིག་པ་རེད་དེ་རེད། ཁོ་ཚོ་དེ་འདྲ་ཅིག་རེད་དེ་རེད། དེ་ཡིན་དུས་ཕྱི་ནས་དུད་འགྲོ་དེ་ལ་སྡུག་བསྔལ་ཆུང་ཆུང་ཟས་ཚ་ནན་ལྟ་བུ་མྱོང་ནས་སྡུག་བསྔལ་ཆུང་ཆུང་མྱོང་འདུག་བ་དེ་འདྲ་རེད་ཡོད་མ་རེད། དེ་འདྲ་རེད་མེད་དུས་ང་ཚོས་དུད་འགྲོ་ཕར་ག་བསད་ཐུབ་ཐུབ་བྱས་ན་བསད་མགྱོགས་པ་ཕར་ཤི་ཐུབ་དགོས་ཟེར་དེ་འདྲ་བྱས་ན་དེ་ནོར་འཁྲུལ་ཆེན་པོ་རེད། དེ་ནི་དུད་འགྲོ་དེ་རྒྱུ་མཚན་གཅིག་དེ་རེད། རྒྱུ་མཚན་གཅིག་དེ་དུད་འགྲོ་དེ་ནི་ག་འདྲ་ཟེར་དགོས་རེད། ཨོ་ཤི་ཚར་ལེ་དང་དུད་འགྲོ་དེ་བསད་ཚར་ལེ་དང་དུད་འགྲོའི་ལུས་དེ་བོར་ནས་མྱི་ལུས་འདྲ་ལྷ་ལུས་འདྲ་ཅིག་ཐོབ་ཡིན་ན་ད་དུང་ཡང་ཁོ་ཚེ་ཧོན་ད་ཕར་མགྱོགས་པ་གཏོང་ཐུབ་ན་མགྱོགས་པ་མྱི་ལུས་ཐོབ་ལྷ་ལུས་ཐོབ་རེ་ཡོང་དུས་དེ་དགའ་ཆེ་ཟེར་མི་འདྲ་ཅིག་ཡོད་རེད། དེ་ཡིན་ན་ཡང་དུད་འགྲོ་ཤི་ཚར་ལེ་དང་བསད་ཚར་ལེ་དང་མི་ལུས་ཐོབ་པ་དང་ལྷ་ལུས་ཐོབ་པ་བདེ་སྐྱིད་ཀྱི་ལུས་རྟེན་ཅིག་ཐོབ་ཐུབ་ཆ་འདྲ་ཡོད་མ་རེད། དུད་འགྲོ་དེ་ཤི་འཕོས་ན་ལྷ་ཡང་དམྱལ་བ་སྐྱེ་རྒྱུ་འདྲ་ཡི་དྭགས་སྐྱེ་རྒྱུ་འདྲ་དེ་ལས་སྡུག་ཚད་ཀྱི་ལུས་ལེན་འགྲོ་རྒྱུ་འདྲ། ཁོ་ཉི་མ་གཅིག་ཡིན་ན་མ་ཤི་ན་དགའ་ཚད་དེ་དེ་འདྲ་ལྟ་བུ་རེད། དེ་འདྲ་ཞིག་གི་བསམ་བློ་གཏོང་དགོས་པ་རེད་ཟེར། དེ་ཡིན་དུས་དེ་ནས་འགྲོ་བ་མིའི་གི་ཚེ་སྲོག་ལ་རང་གི་རིན་ཐང་དྲང་མོ་ག་ཚད་ཅིག་ཡོད་པ། དེ་ནས་རང་རྡུང་རྒྱུ་རྒྱག་རྒྱུ་བཅོམ་རྒྱུ་འཕྲོག་རྒྱུ་ཚང་མ་བྱས་སོང་ན་ཡང་སྲོག་ཤོར་མ་སོང་ན་ད་བསད་མ་ཐེག་དྲན་ནས་ད་དུང་དགའ་འདུག་ཤི་འདུག་ཅེས་དེ་འདྲ་ཅིག་རེད། ཁྲིམས་ཀྱི་ཕོག་ནས་མྱི་བསད་ལ་ཚེ་བཙོན་བྱས་སོང་ན་ཡང་ད་མ་བསད་གཏོང་མ་ཐེག་སྲོག་ཤོར་མ་ཐེག་དུས་ད་ཤེས་མ་རེད་བསམ་འདུག་པ་འདྲ། དེ་འདྲ་ཡིན་དུས་རང་རང་གི་ཚེ་སྲོག་ལ་རིན་ཐང་ཅི་ཟེར་འགལ། དེ་ནས་སྲོག་དེ་ལ་སྙིང་ཅི་ཟེར་དམར་འདུག་དེ་ནས་སྲོག་ལ་སྙིང་མ་ཐེག་ཁོ་ཅི་ན་འོང་རེད། ཚ་འོང་རེད། འཁྱག་འོང་རེད། ལྟོགས་འོང་རེད། ཤི་ལི་རེད། ན་ལི་རེད་དྲན། དེ་ནས་བཟོ་བཟོ་བྱེད། ཟ་ཟ་བཟོ་བཟོ་བྱེད། དེ་ནས་ལྟོ་ཕྱོགས་སྨན་ཕྱོགས་བྱེད་འདུག་རྒྱུ་འདི་སྲོག་ལ་རྨ་ཆེ་ཐེག་ཁོ་ཅི། དེ་ནས་སྲོག་ལ་འདང་ཡོད་ཐེག་ཁོ་ཅི་བྱེད་ཉན་གི་རེད། དེ་ནས་སྲོག་ལ་འདང་བཅུག་མེད་མི་ཅན་ཅིག་ཡིན་ན་དེ་སྤྲང་མོ་ཅི་འཛེམ་དགོས། ག་ན་ཤི་ན་ཤི། ག་ན་རྒྱག་ན་རྒྱག་ཕར་ཅི། དེ་ནས་འཛེམ་དགོས་དོན་ཡོད་མ་རེད། དེ་འདྲ་ཡིན་དུས་རང་རང་སོ་སོ་གི་སྲོག་ལ་ཅི་ཟེར་སྙིང་དམར་ན། དུད་འགྲོའི་རིགས་ཀྱི་སྲོག་ཆགས་ལ་དེ་ལྟ་དུ་རེ་འགའ་དུད་འགྲོའི་རིགས་ཀྱི་སྲོག་ཆགས་དེ་ན་བྲོས་རྒྱུ་གར་རྒྱུ་འཇའ་རྒྱུ་མི་ཅིག་མཐོང་འོང་དུས་ག་འདྲ་བཟོ་ཟིན། ཁོའི་ཚེ་སྲོག་ཤོར་རེ་དྲན། སྡུག་ན་དེ་ནས་རྡུང་རྒྱུ་རྒྱག་རྒྱུ་དེ་འདྲ་བཟོ་འོང་རེ་དྲན། དེ་ནས་འཇིགས་སྐྲག་ཁྲོམ་དེ་འདྲ་གི་ད་སྙིང་སྲོག་ལ་འདང་དེ་འདྲ་ཅིག་ཡོད་རེད། ཨོ་ང་ཨོ། དཔེ་བཟང་གི་རེད། དཔེ་མ་སྲིད།